welcome back to our channel. ཨ་ནི་ཁ་སང་ད་ལྟ་འདི་ཞུ་ཡས་ཅིག་ཡོད་ང་། ཁ་སང་ཉེ་ཆར་བི་ཌི་ཡོ་ཁ་ཤས་ཅིག་བཟོས་ཡིན། ཨ་ནི་འདི་ལ་འདི་ཁ་སང་བིའུ་བྱས་སབ་སི་ཀ་རའིབ་ཧོན་ཐོ་རེ་ཡག་པོ་རག་ཤག་སི་པེ་ཤ་ལི་བིའུ་དཔེ་ཡག་པོ་རག་ཤག་ཨ་ནི་ངའི་སབ་སི་ཀ་རའིབ་བར་ཚང་མ་དང་འདི་བིའུ་ཝར་ཚང་མ་ལོ་ལ་ཐི་རི་སི་སི་ཊར་གྱི་ཚབ་ཞུས་ནས་ངའི་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་བྱས། ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། ཨ་ནི་ད་དེ་རིང་འདི་ང་རང་གཉིས་བི་ཌི་ཡོ་གཅིག་བཟོ་དགོས་འདི་འདི་ཡིན། ཁ་སང་ནད་ཡམས་ཀྱི་ཝེག་སིན་འདི་སྐོར་ལ་ཨ་ནི་ང་ཚོ་ནང་མི་ལ་ག་འདྲས་རག་ཡོད་མེད། ཨ་ནི་འདི་འགྲེལ་བཤད་འདི་ངའི་ཧས་བེན་སངས་རྒྱས་ལགས་ཀྱིས་རྒྱག་གི་རེད། ཨ་ནི་ཁྱེད་རང་འགྲེལ་བཤད་ཞིག་རྒྱག་ ལགས་སོ། ལགས་སོ། ཐུགས་རྗེ་ཆེ་གནང་། ཨ་ནི་འོ་འདི་ད་མེན་འདི་འདི་ཡིན། ག་ཟེར་གོ་ད་རེས་ཀྱི་ཨེག་སའི་ཊིང་འདི་ཝེག་སིན་ད་ལྟ་ཀོ་བིད་19་གི་ཝེག་སིན་འདི་ང་ཚོ་ད་རེས་རྒྱག་པར་འགྲོ་ཡ་ལ་ཨེག་སའི་ཊིང་འདྲ་བོ་འདུག་འདི་རག་ཡ་འདི་ག་འདྲས་རག་ཡོད་མེད་འདི་ངས་ཀྱི་འགྲེལ་བཤད་ཅིག་རྒྱག་ན་བསམ། རྒྱུ་མཚན་དེ་ག་འདྲ་ལབ་ན་ད་ངེད་ཀྱི་ཨ་མ་གི་བརྒྱུད་ནས་རག་རེད། ཅིག་རག་དགོས་རྒྱུ་མཚན་དེ་ང་ཚོ་ནང་མི་ཚང་མ་ལ་ག་ཚར་ངའི་ཨ་མ་ལོ་83་རེད། ཨ་ནི་83་ཡིན་དུས་ཙམ་པ་ལ་ད་ལྟ་དེ་ལོ་75་ནས་ཡར་འདབ་ལ་ཀོ་བིད་ཀྱི་དེ་ཝེག་སིན་དེ་ག་ཚོད་རག་གི་ཡོད་རེད་ལབ་ནས་ད་གོ་སོང་སྟེ་ང་ཚོ་རག་ཡ་བྱས། ཡིན་ནའི་ཧའུ་སི་ཧོལ་ཚང་མ་ལ་རག་གི་ཡོད་མེད་དེ་ང་མགོ་ཚོས་མ་སོང་། མི་ཨ་ནི་ང་ཚོ་དེ་ག་ད་རྗེས་ལ་ལན་དེ་རག་ནས་ཨ་ནི་ང་ཚོ་དེ་སི་ཀེ་ཇུལ་དེ་ཚོ་རག་སོང་། དེ་བྱས་ནས་ང་དང་པོ་ཐེང་ཀིའུ་ལབ་ཡ་དེ། མིག་དམར་ཚེ་རིང་། མིག་དམར་ཚེ་རིང་ཁོ་རང་ཐུག་སོང་། ཁོ་རང་གིས་བྱས་ན་དེ་འདྲས་དེ་འདྲས་ཀོན་ཊེག་བྱས་ན་དེ་ལ་ད་རིང་གི་ཝེག་སིན་འདི་ཧའུ་སི་ཧོལ་པུ་ར་ལ་རག་གི་འདུག་ད་གལ་སྲིད་ལོ་16་ཡན་འདབ། གལ་སྲིད་འདི་ཨ་ད་འདི་ཐུ་རུ་འདི་འདི་རེད་ཤག་ད་རེ་ཕུ་ཇི་སེན་ཊར་ཨི་མི་གྷི་རེ་ཤན་ད་མེ་ཇོ་རི་ཊི་ད་ཨི་མི་གྷི་རེན་ཊི་ཕེ་མི་ལི། རེ་ཕུ་ཇི་སེན་ཊར་ནས་འདི་འདྲས་ད་ང་ཚོའི་གི་ཨེ་ཤི་ཡན་རིགས་དང་ནག་པོ་རིགས་དང་དེ་ཚོའི་གི་ནང་ལ་རྒན་གོག་ལོ་ཆེན་པོ་ནང་ལ་ཉར་དུས་ཙམ་པ་ལ། ཁོ་ཚོ་ལ་ཝེག་སིན་རག་དུས་ཤ་མཉམ་དུ་ང་ཚོ་ལ་རག་གི་ཡོད་རེད་ལབ་རྩད་གཅོད་བྱས་ནས་འདི། ཨ་ནི་མིག་དམར་ཚེ་རིང་ཁོ་རང་གིས་ང་ལ་དེ་འདྲའི་ལབ་ནས་ང་ཚོ་གིས་འདི་རྩད་གཅོད་བྱས་ཡིན། དེ་ནས་ད་ལྟ་སྒྲོལ་མ་ཚེ་རིང་ཤར་པ། སྒྲོལ་མ་ཚེ་རིང་ཤར་པ་ཡང་མོ་རང་གིས་ད་ལྟ་རེ་ཕུ་ཇི་སེན་ཊར་ལ་ལས་ཀ་བྱེད་ཀྱི་ཡོད་ས་རེད། ཨ་ནི་མོ་རང་གིས་ང་ཚོ་ལ་འདི་མིང་དེ་ཚོ་ད་ཡར་བླུག་ཡ་སི་ཀེ་ཇུལ་འདི་ཡར་མར་ཨེ་རེན་ཇི་བྱས་ནས་ཡར་མར་ཀེན་སེལ་བཟོས་ཡར་བཟོས་མར་བཟོས་བྱས་ནས་མོ་རང་གིས་དཔེ་སཔོར་ཊི་བྱས་སོང་རོགས་པ། ཨ་ནི་མོ་རང་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཡང་འདི་ནས་ཡང་སྙིང་ཐག་པ་ནས་རྡོ་རྗེ་ཚེ་རིང་ཁོ་རང་གིས་ཡང་འདི་འདྲ་ཚེ་རིང་རྡོ་རྗེ་ཁོ་རང་གིས་ང་ཚོ་ལ་འདི་འདྲ་སངས་རྒྱས་ལགས་འདི་འདྲ་འདུག་ད་ཨ་མ་ལགས་འདི་འདྲ་འདུག་ད་འདི་འདྲ་འདུག་ད་ལ་ཕོན་འདི་འདྲ་སླེབས་ཀྱི་འདུག་དེ་ཚོ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་འདི་བྱས་ནས་ད་ཨེག་སའི་ཊིང་འདི་ད་ང་ད་ལྟ་ཝེག་སིན་འདི་རྒྱབ་ག་འགྲོ་དུས་ངེད་ཀྱི་འདི་འདྲ་ཡུ་ཊུབ་ནས་པར་དེ་འདྲ་མང་པོ་མཐོང་སྟེ་འདི་བྱས་ནས་ང་གཉིས་ཀྱིས་ད་ད་རེས་བི་ཌི་ཡོ་ཆུང་ཆུང་ཅིག་བཟོ་དགོས་བསམ། ད་འདི་ཝེག་སིན་རྒྱབ་ག་འགྲོ་ད་མི་མང་ལ་ཤེར་བྱས་ནས། ཡང་ཁ་ཤས་ཧ་གོ་གི་མེད་ན་ཡང་ར། རེད་རེད། གཞན་པ་ལ་ཡང་འདི་རག་གི་ཡོད་ན་ཡང་འདི་འདྲའི་བརྒྱུད་ནས་འདི་བྱས་ན་ཡང་ཡག་པོ་ཡོད་རེད། ནང་ རེད་རེད་རེད། ཨ་ནི་མེན་འདི་ད་ལྟ་འདི་བྱེད་དགོས་བསམ་ད། ཁ་སང་ད་ལྟ་ཨ་ད་དཔལ་ལྡན་ལགས་ཀྱིས་ད་ལྟ་འགྲེལ་བཤད་གནང་བ་འདྲ་བོ། ཁ་སང་བི་ཌི་ཡོ་གཉིས་ཙམ་ཅིག་བཟོས་རེད། གཉིས་གསུམ་ཅིག་དེ་ལ་བིའུ་ཝར་དཔེ་ཡག་པོ་རག་ཤག་སབ་སི་ཀ་རའིབ་ཁ་སང་སྔོན་མ་ནས་ང་ཚོ་བི་ཌི་ཡོ་བཟོས་དུས་ཙམ་པ་དེ་ཐད་ཐུགས་རྗེ་ཆེ་གནང་ལབ་ཡ་དེ་ཞེ་དྲག་དྲན་གྱི་མི་འདུག་དེ་ད་ང་ཚོ་གསར་པ་དེ་ད་འགོ་ནས་ཡག་པོ་བྱས་ནས་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་། ཨ་ནི་ང་ཚོ་ལ་ཡང་བསྐྱར་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། འདི་དཔེ་མ་སྲིད་པའི་གི་དགའ་བོ་བྱུང་སོང་ལབ། ཨ་ནི་ད་ལྟ་ང་གཉིས་འགྲོ་དུས་རྣམ་པ་ཚོ་ང་ཚོ་བི་ཌི་ཡོ་ག་ཚོད་རྒྱབ་ཐུབ་ཐུབ་རྒྱག་འོ། ག་འདྲས་འགྲོ་གི་འདུག་ག་འདྲས་ཡོང་གི་འདུག་ཡིན་ནའི་མང་པོ་མ་བཞག་ན་བི་ཌི་ཡོ་ཆུང་ཆུང་བྱས་ཨ་ནི་སང་ཉིན་བླུགས་བཞག་འོ། རེད། ལགས་སོ། ཨ་ནི་རྣམ་པ་ཚོ་ཕོ་ལོ་གནང་རོགས་གནང་། See you. མཇལ་ཡོང་། ཅིག་གསུང་ཡ་ཡོད། ཨ་ནི་ད་ག་རང་ཡིན་ར། ལགས་སོ། ལགས་སོ། རྣམ་པ་ཚོ་ནི་ད་ད་གིན་ང་ཚོ་ད་ད་ལྟ་ལམ་ཁ་ལ་འགྲོ་བསྡད་ཡོད། ད་ང་ཚོ་གི་དེ་མ་རྒན་ཨ་མ་ཨ་ནི་བསྟན་པའི་ཨ་ནི་སེང་གེ་ཨ་ནི་དཔལ་ལྡན་ལགས། ཡ། ད་ང་ཚོ་ཨ་ནི་ད་ལྟ་འགྲོ་བསྡད་ཡོད་ལམ་ཁ་ལ། ད་ཕ་གིའི་ཝེག་སིན་རྒྱག་ས་དེ་སླེབས་ན་ཨ་ནི་སྒོ་ནས་བི་ཌི་ཡོ་འདི་བྱེད་ཡ་ཡིན། ཨ་ནི་ང་ཚོ་མི་ཌི་ཡམ་སི་སི་ཊར་ཕ་ནས་ཐུག་གི་ཡོད། ད་ལྟ་ཝེག་སིན་རྒྱག་ས་དེ་ནས་ཨ་ནི་རྣམ་པ་ཚོ་ཕོ་ལོ་གནང་རོགས་གནང་། ང་ཚོ་ཨ་ནི་ཝེག་སིན་འདི་ག་འདྲས་ཅིག་ཏུ་ད་ད་རེས་འདི་ཝེག་སིན་ལ་ར་ཀོ་རོ་ན་འདི་གི་བེད་མང་པོ་ཆགས་ནས་ཨེག་སའི་ཊིང་ཞུ་འདུག་ཝེག་སིན་ལ་ཡ་འདི་ད་ད་རེས་ཀྱི་རང་ནས་བེད་ལྷོད་ཤ་གའི་འགྲོ་སར་དེ། ཨེག་སའི་ཊིང་ད་གང་ཞིག་ནར་ཝས་རེད་ཤག་ནར་ཝས། I know. ཁ་ཤས་མི་ཁ་ཤས་ནར་ཝས་རེད་དོ། མི་ཁ་ཤས་ཨེག་སའི་ཊིང་འགྲོ་དོ། ནར་ཝས་ཞུ་བྱེད་ཀྱི་འདུག་ད་གང་ཞིག་ངས་མེ་ཌམ་དེ་རྒྱག་གི་མེད་རྒྱག་གི་མེད་ལབ་ནས་ཞེད་ཀྱི་འདུག་ཟེར་ད། ཡིན་ནའི་ཞེད་ཡ་ད་གལ་ཡོད་མ་རེད། ད་ཡིན་ནའི་ཡག་པོ་རེད་བ། ད་དེ་ཚོ་དྲན་མ་རག་ནས། དཀོན་མཆོག་གིས། ཡ་ཡ་ནི། Stay tuned, everyone. ད་སླེབས་འགྲོ་ཡོད་ཟེར་བ། Winooski ཟེར། ད་ང་ཚོ་ཧའི་སི་ཀུལ་འཚོལ་བ་རེད། དེ་ནི་ཡ། Good driver, good driver. ཌ་རའི་ཝར་ཡག་པོ་འདུག་ད་ཌ་རའི་ཝར་ཡག་པོ་འདུག་དེ་ནི་ཡ་ད་ཧའི་སི་ཀུལ། འདི་པད་མ་མོ་ཊ་ལ་བསྡད་བཞག་བཞག་ཧའི་སི་ཀུལ་ཨེན་ཊི་རན་སི་ག་ནས་རེད། པད་མ་ནང་ལོགས་ཡོད་རེད། ཡ། ནི་འདི་ཡིན་གྱི་རེད། པད་མ་བསྟན་པས། སེང་གེ, can you just go and check over there? Just check. Is the entrance? འདི་འགྲོ་འདུག་ཅིག་ཅེག་བྱེད་ག་རྒྱུ་ད། སྒོ་ཅིག་ཅེག་ག་རེད་འདུག་མི་འདུག་མི་ཕི་མི་དགོས་མི་འདུག་ད། ང་ཚོ་རྒན་གོག་ཡོད་ར་ཡ། Is it right? ཤོག་མ་དེ་ནས་ཤོག་བསྟན་པས། Excited? ག་གི་སེང་གེ, you excited? ཨ་ལེ་ཞིག་མི་འདུག Good, good, good. What about you? You excited? No, I'm nervous. You nervous? Why? མཱ་སི་གོན་མ་ཤེས། སེང་གེ་ལ་མཱ་སི། རྨོ་མོ་མཱ་སི། ཨ་མ་མཱ་སི། སྣ་ཁུག་སྒང་ལ་ཡར་སླེབས་འོ་ད། མཱ་སི་གོན་དགོས་རེད་བ། འོང་དེ་འདུག་སེ་གོན། All right, thank you. Hello. Hi. Can I just take the temperature, please? Yeah. Thank you. You're welcome. And what's the name? Her name is, last name is Dolma, Sangay Dolma. Sangay Dolma, and are you? My name is Sangay Dondup. All right, perfect. We've got everyone here. Thank you. There are lots of chairs. Okay. I'm sorry? Okay, actually, they can take all of you. Thank you. Go back right now. Okay. Lika, you nervous? Yes, I'm nervous. Nervous? You nervous? My heart is like this. Yeah. Thank you. This level. ཨ་ལེ། Ah, nice. Last minute ལགས་སོ། དཔེ་ཡག་པོ། Thank you. ཐུགས་རྗེ་གནང་། ཨ་ལེ། Okay. You can sit, yeah. What's that? Hi. Hi. I have six family members listed. Yeah. Yeah. Great. Dolma and Dondup. Dondup. There is a one more Dondup. Sangay, okay. Yeah, and then Tenzin Palden. No, no, already did it. Okay, and then Palden Sangmo. Palden Sangmo, okay. For all of you. So if you'd like to have a seat, I can bring it to you. Thank you. Have a seat, everyone. ཞིག་མི་འདུག་ད། I think it'll be good. ན་གི་ད། ན། འདི་ད་ཨི་ཕེག་ཡོད་མ་རེད་ལ་འདི་ལ། Don't, not to worry ལ། Okay. ཨ་མ་ཕུན་ཚོགས་ཀྱང་རེད། ད་རྣམ་པ་ཚོ་ད་ང་ཚོ་ཝེག་སིན་རག་འགྲོ་འདུག་རག་ན་ནི། བདེ་སྐྱོང་ཁོ་ཚོ་ཕ་གིར་རྒྱབ་འོར་ད་རེ་ཌི། What's the home address? All right. Nice. ཨ་མ་གྲ་སྒྲིག་བྱེད་ལོ། དེར་ད་དེ། Ready? ག་འདྲ་བྱུང་སོང་མ། ཚ་སེ། ཚ་མ་སེ། Wow, nice. Hey, how did it go? How's it go? Nice. For now, yep. All done? All done? All done. Good job. Is it five? ཨོ། ད་ང་ཚོ་ཝེག་སིན་ཁབ་ད་རྒྱག་ཚར་སོང་། ཡིན་ནའི་དེ་ལ་སྐར་མ་15་15་བསྡད་དགོས་རེད་ཟེར་དེ་ལ། ད་ང་ཚོ་སྐར་མ་15་བསྡད་ནས་ངེད་ཀྱི་ད་ཝའིཕ་དང་སིས་ཊར་ལ་དྲི་བ་ཅིག་ཞུ། ག་འདྲས་བྱུང་། ཁོ་རང་གཉིས་ག་འདྲས་བྱུང་ཟེར། ཁྱེད་རང་གཉིས། ང་ད་ཡག་པོ་བྱུང་སོང་། ཁྱེད་ཚ་མ་ཚ། ཚ་མ་ཚ། ཝེག་སིན་ཡག་པོ་རེད། དཔེ་ཞེ་ས་ཚ། ཨ་ལེ། བུ་མོ་དེ་དཔེ་ཡག་པོ་བྱས་སོང་། Good, good, good. ད་ལྟ་ཧ་མ་སོང་། ད་ཁྱེད་ཨ་ལེ། ན་གི་ན་གང་ཤེས། པ་འདི། ང་ཚ་ཟེར། ཚ་ཟེར། ཡ་ཚ་ཟེར། ཨ་ལེ། ག་འདྲ་ཡིན་ན་ཁབ་རྒྱག་མཁན་འདི། ང་མིག་ཆུ་བཏང་། Oh, I know. ཁྱོད་མིག་ཆུ་བཏང་དང་། ད་ལྟ་ན་གི་འདུག་ཨ་ལེ། ད་ཡིན་ནའི་མི་འདི། འདི་གས་མི་འདུག་ཨ། ག་རེ། ཅིག་ག་ལ་བར་གོ། མ་བདེ་དེ་འདྲ་གས་ཆ་མི་འདུག་ཨ། ད་ལྟ་ཧ་གོ་མ་རེད། ཆ་ཚང་གི། Yeah. It will tell you like སྐར་མ་11་རྗེས་ལ་ཧ་གོ། ཅིག་སྐར་མ་15་ཡིན་ཟེར། འདི་བྱས་ན་སྐར་མ་15་བསྡད་ཅིག་འདུག་ཨ། Yeah. ཨ་ལེ། Good, good. འདི་ཝེག་སིན་དང་པོ་དེ་ཞེ་དྲག་སླེབས་མི་འདུག་ལ་ས། ཝེག་སིན་ གཉིས་པ་ལ་མང་བ། Yeah. འདི་ཕའི་ཛར་ར། ཕའི་ཛར་དེ་ཞེ་དྲག་སླེབས་མེད་ཟེར། ཨ་ལེ། གཉིས་པ་དེ་ཕའི་ཛར་རེད། གཅིག་པ་རེད། གཅིག་པ་རེད། ཝའོ། གཅིག་ཡིན་ན་གཅིག་རང་གི། མོ་ལ་ཡ་དེ་ག་རེ། མོ་ཌར་ན། མོ་ཌར་ན་རྒྱག་ན་ཡ་གཉིས་ཆ་མོ་ཌར་ན་རེད། ཡང་གཉིས་ཆ་མོ་ཌར་ན། ད་ལྟ་འདི་ཀར་གཅིག་འདུག་འདི་བདག་པོ་ཡག་པོ་རྒྱག་དགོས་འདུག་ད། ཨ་ལེ། Yeah. Next time འདི་འཁྱེར་དགོས་འདུག་མཇུག་མ་ཡང་ཊེ་ཝེལ་བྱེད་དུས་འཁྱེར་དགོས་འདུག་ད། ཀར་འདི་འཁྱེར་དགོས་འདུག་འདི་you have to keep it really careful. ཨ་ལེ་ལ། ཨ་ལེ། Date of birth ད་ཡོད་རྒྱུ་དེ་ཚོ། འདི་ཁབ་རྒྱག་ཡིན་ལ་ནི་མཇུག་མ་ཡང་ཊེ་ཝེལ་བྱེད་དུས་སྟོན་དགོས་འདུག་རེད་རེད་རེད། Nice. I got vaccine. ཨ་ལེ། Good, good. Vaccine གཉིས་པ་རྒྱག་ཡིན་འདི་འཁྱེར་དགོས་འདུག་ཨ་ལེ། That's good to know. Yeah. ལ་མ་སྟ། ང་གཡུག་པོ་བྱེད་དེ། Oh, thank God. Thank you. སེང་གེ། How did you feel? Feel good. བདེན་པས། Easy. ཁྱེད་ཕིལ་ལེ་མ་ཟེར། ཨ་ལེ། ཁབ་རྒྱག་ས་ར་དེ་ཞིག་འཐེན་རྒྱུ་རོ་ཞིག་རོ་ཡིན་ན། ཨ་ལེ། That's good, that's good. But this card, they said, is the main thing. Yeah. For your travel or anything རེད་འདུག་ད་ཧ་གོ་སོང་། ཀར་འདི་མ་ལ་བ་བྱེད་ལོ། ཉར་དགོས་ལ་སྟ། དེ་བས་ཡོད་ཨ་ཀར་འདི། འོ་དེ་ཉར་དགོས་ད། ཨ་ལེ། ཀར་ཡག་པོ་ཉར། འདི་ཡག་པོ་ཉར་དགོས་འདུག་འདི། I know. Next time ཡོང་དུས་ཡང་འཁྱེར་ཡོང་འདུག་ད། འོ་དེ་དགོས་འདུག་ཨ། འོ་དེ་ཡང་གཡུག་ཡས་མི་འདུག་ད། Next schedule དེ་March་13་རེད། March་13་ལ། Oh, okay. ཁོང་ཚོ་ཡི་ཊའི་མིང་དེ་ཁོང་ཚོ་ཡི། ཉར་ལོ་ཡག་པོ་བྱེད། འདི་ག་ཡིན་ན། འདི་མ་རེད། ཆུ་ཚོད་འདི་ཙམ་ཐོན་ཡོད་ལོ། ང་4:22ཐོན། Nice, nice. ད་འདི་ཀར་དེ་ཚོ་ཉར་དགོས་འདུག་སྐར་མ་15་རྗེས་ལ་ནི་ཐོན་ཡ་ཡིན། སེང་གེ། You want me to hold that card? འདི་ངས་ཉར་དགོས་ཀར་འདི། ཁོ་འདི་ལ་ཡ་མི་འདུག་ད། ཇེ་ཀིཤ་ང་ཚོ་next door ད་ཡ། ད་ང་ཚོ་རྒྱག་ཚར་སོང་། All done. And thanks to all the staff that works here. Thank you, all the staff. Of course. Thank you. ད་ང་ཚོ་last schedule ཡིན་ས་རེད། ད་ཁོང་ཚོ་པེག་བྱེད་ཀྱི་འདུག་ཁོང་ཚོ་རན་ཤག་ཨ་ནི་I'll see you guys. ང་ཚོ་ལྟ་བ་ཕྱི་ལོགས་ལ་ཐུག་གོ་ཚང་མ་ལོ། ཨོ་ད་ཡིན་ན་first one, first dose ཚར། First dose དེ་ཚར་སོང་། ཨ་མ་ཚ་མ་ཚ། ཨ་མ་ན་གི་མི་འདུག་ལག་པ། མི་འདུག་མི་འདུག་མི་འདུག་དཔེ་སྐྱིད་པོ་སྐྱིད་པོ། ན་ན་སིར་ད་ཡ། ཨོ། ན་ན་ཁབ་འདི་ག་ཅི་རེད། ཨོ་ཁེ། རེད་རེད་རེད། ཡང་ག་ལེ་ག་ལེ་དྲག་འགྲོ། ཡ་ཨ་ནི། ལས་ཀ་བྱེད་མཁན་དེ་ཚོ་ཚང་མ་དཔེ་ཡག་པོ་འདུག་དངོས་གནས་ཁོ་རང་དཔེ་མི་ཚང་མ་ལྷོད་ལྷོད་བྲེལ་བ་མེད་པ། ཨ་ནི་ཁབ་འདི་དཔེ་གཟབ་གཟབ་བྱས་ནས་རྒྱག་གི་འདུག་དེ་བྱས་ནས་ཏོག་ཙམ་དགའ་བོ་བྱུང་སོང་། ཏོག་ཙམ་ཞེད་མཁན་འདྲ་བོ་ཡང་བྱས་སོང་། ཚ་ཤོས་དེ་ད་ངའི་ཝའིཕ་བྱུང་ཤག་ངའི་ཝའིཕ་ཁོ་རང་ཡང་མིག་ཆུ་ར་ཅིག་བཏང་སོང་། ཡ་ད་ང་ཚོ་ནང་ལ་འབྱོར་སོང་། ཨ་ནི་ཝེག་སིན་འདི་ཚོ་པུ་ར་ཚར་སོང་། ད་first dose དེ། ཨ་ནི་ཝེག་སིན་འདི་གི་ཁ་ལག་རོ་ང་ནི་འདི་འདྲའི་ཁྱད་པར་གང་བྱུང་མ་སོང་། ཡིན་ནའི་མི་ཁ་ཤས་ད་ཁ་ཤས་ཡང་ན་གི་འདུག་ཟུག་རྒྱག་སོང་། ཡུན་རིང་པོ་རྒྱག་ད་འདི་ཕལ་ཆེར་ཁ་སོ་གོ་ཁབ་རྒྱག་མཁན་ལ་རག་ལས་ཀྱི་ཡོད་ས་རེད། ཏོག་ཙམ་ཅིག་ཡང་མིན་ན་ཁ་ཤས་ཡང་མི་འདུག་འདི་ཁ་སོ་གོ་འདི་འདྲ་ཟུག་འདྲ་བོ་རྒྱག་སོ་གཟུགས་པོ་སྐྱོ་བ་འདྲ་བོ་བྱས་ན་ག་འདྲས་བྱས་ན་ཡང་ ཡིན་ནའི་ང་ལ་ད་གལ་མི་འདུག་སྐེ་ལ་ག་འདྲ་བྱུང་སོང་། ད་ལྟ་དང་པོ་རྒྱག་དུས་ཏིས་ཟུག་རྒྱག་གི་འདུག་ར། ད་ལྟ་ནི་ཞེ་དྲག་ཞེ་དྲག་རྒྱག་ཡ་མི་འདུག་ཨ་ལེ། ན་ཏིང་ཏིང་བྱེད་ཀྱི་འདུག་ཡིན་ནའི་སྡུག་ཅག་ད་མི་འདུག་ཨེ་འདྲས། ཡ་ད་ཡིན་ནའི་ཆུ་མང་པོ་གཏོང་དགོས་རེད་ས། ད་དེ་ནི་ད་རེས་ཀྱི་ང་ཚོ་བརྙན་ཐུང་འདི་ད་དེ་ལ་མཚམས་བཞག་ཡ་ཡིན། ཚང་མ་ལ་ཐུགས་རྗེ་ཆེ་གནང་། Specially ང་ཚོ་གི supporter, subscriber, viewer། ཁ་སང་ང་ཚོ་བི་ཌི་ཡོ་ཅིག་འདུག་བིའུ་དེ་དངོས་གནས་ཁོ་རང་ད་ཡག་པོ་ཁོ་ད། དཔེ་མ་སྲིད་པའི་གི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་འདི་ག་ལ་རྣམ་པ་ཚོ་གི་ཀོ་མེན་ཊི་དཔེ་མ་སྲིད་ཡག་པོ་དེ་འདྲ་གནང་ཤག་དཔེ་དགའ་བོ་བྱུང་ཀོ་མེན་ཊི་རོ། དེ་བི་ཌི་ཡོ་ཨེ་འདྲ་བཟོ་དགོས་བཟོ་དགོས་བྱས། ཨ་ནི་གཞན་པ་དེ་འདྲ་ག་འདྲ་ག་འདྲ་བཟོ་དགོས་འདུག་དྲི་བ་དང་དེ་འདྲ་ཡོད་ན་ཀོ་མེན་ཊི་འོག་ལ་གནང་རོགས་གནང་། ང་ཚོ་གི་ག་འདྲ་ཡོད་ན་དེ་མི་འདྲ་དེ་བྱེད་ཆོག་རེད། ཨ་ནི་ད་ནེག་སི་བི་ཌི་ཡོ་ད་ཨེག་སའི་ཊིང་དེ་འདྲ་ཡོད། ཡང་པུ་ར་ལབ་ན་ཡག་པོ་མ་ཡིན། ཨེག་སའི་ཊིང་ག་བཞག་ར་ཡང་། ངེད་ཀྱི་ཝར་མོན་ཊི་གི་ཧའུ་སི་དང་དེ་འདྲའི་གི་ངེད་ཀྱི་ཊུར་འདྲ་བོ་ཅིག་ཁྲིད་དགོས་བསམ་སོང་བ་ཅིག་ཡིན་ནའི་གཞན་པ་དེ་འདྲའི་ག་འདྲ་ཡོད་ན་རྣམ་པ་ཚོ་འོག་ལ་ཀོ་མེན་ཊི་བྱས་ན་ང་ཚོ་གི་འོ་དེ་བྱེད་ཐུབ་ཀྱི་འདུག་བས་ཊ་རའི་བྱེད་ཡ་ཡིན། ཨ་ནི་ཐུགས་རྗེ་ཆེ་གནང་། Thank you. Bye. Bye. Bye.